དྲ་གྲོགས་ཚང་མ་ལོ་སླར་ཡང་འཚམས་འདྲི་ཞུ། ད་དེ་རིང་ནང་པ་ཅིག་ངོས་ནས་ད་དུས་ཆེན་གསུམ་འཛོམས་ཅིག་གི་ཅིག་དུས་ཆེན་གལ་ཆེན་པོ་ཅིག་ས་ག་ཟླ་བ་ཞེས་པ་འདི་ཚེས་ཡོད་རེད། དེ་འདྲ་སོང་ཙང་ང་རང་ཡང་ད་ནང་པའི་སྟོན་པ་དང་ནང་ཆོས་དགའ་མཁན་གྱི་གང་ཟག་ཅིག་གི་ངོས་ནས་ཨ་ནི་རྗེས་དྲན་དང་སྲུང་བརྩི་ཞུ་བའི་སྒོ་ནས་ཨ་ནི་བསམ་ཚུལ་དང་མཐོང་ཚུལ་དང་རེ་བ་ཚིག་ཁ་ཤས་ཤིག་ཞུ་དགོས་བསམ་སོང་། འདི་ག་རེ་ཟེར་ན། ད་ང་རང་གི་མཐོང་ཚུལ་ལ་ནང་པ་ལ་ཡི་རྟགས་གསལ་དེ་མ་འདྲ་བ་དང་བཞི་ཟེར་གསུམ་འདྲ་བ་ཞིག་མཐོང་གི་ཡོད། ག་རེ་ཟེར་ན་དང་པོ་དེ་ད་ནང་པའི་གི་ནང་པའི་གི་ད་མཚོན་རྟགས་ཙམ་གྱི་འོག་གི་ནང་པ་དང་། དེ་ནས་གཉིས་པ་དེ་སྒྲོམ་གཞིའི་འོག་གི་ནང་པ། གསུམ་པ་དེ་ད་ནང་ཆོས་ཀྱི་སྙིང་པོ་ཉམས་སུ་ལེན་གནང་མཁན་གྱི་ད་ནང་པ་དེ་འདྲ་འདྲ་བ་ཞིག་མཐོང་གི་འདུག་ར། ད་མཚོན་རྟགས་འོག་གི་ནང་པ་དེ་ཁྱབ་ཆེ་ཤོས་འདྲ་བ་ཞིག་མཐོང་གི་འདུག་དེ་ནས་ད་རྒྱལ་ཁབ་ནང་པའི་རྒྱལ་ཁབ་ལ་ཡ་དང་ནང་པའི་མི་རིགས་ལ་ཡ་དང་དེ་ནས་ནང་པའི་ཁྱིམ་ཚང་ལ་ཡ། ད་དེ་ཚོ་རེད་བསམ་གི་འདུག་འདི་ག་རེ་ཡིན་ཟེར་ན་མཚོན་རྟགས་ཙམ་གྱི་ནང་པ་ལབ་དགོས་རྒྱུ་མཚན་ག་རེ་ཡིན་ཟེར་ན། ད་ཅིག་ཕ་མེས་ཡང་མེས་ནང་པ་ཡིན་པའི་རྒྱུ་མཚན་གྱི་དང་སོ་སོ་ཕ་མ་དང་དེ་ཚོ་ལ་ནང་པ་ཡིན་པའི་རྒྱུ་མཚན། ད་ད་ལྟ་གང་ལྟར་ཅིག་སྲོལ་རྒྱུན་འདྲ་པོ་ཞིག་མར་དེད་ཡོང་པའི་གི་ནང་པ། དེ་ཡིན་པའི་རྒྱུ་མཚན་གྱི་སྟེང་ནས་ཨ་ནི་ང་ནང་པ་ཡིན་ལབ་ཡ་བྱས་ནས་དེ་ནས་ནང་ལ་ཡིན་ན་ཡང་སྐུ་གསུང་ཐུགས་རྟེན་དེ་འདྲའི་གི་ད་ནང་པའི་གི་མཚོན་བྱེད་ཙམ་ཞིག་དེ་འདྲ་བཞག་བསྡད་པ་དང་ད་རབ་ཟེར་ན་མི་འདུག་དེ་ལས་དྲག་དེ་ཚོ་ནི་ཨ་ནི་ནང་ཆོས་གི་ད་གཟུངས་སྔགས་དེ་ཚོ་བགྲངས་པ་དང་ཕྱག་འཚལ་སྐོར་སྦྱང་བྱས་པ་དེ་ནས་ད། ད་དེ་འདྲ་ཞིག་ཡོད་རེད་བ། ད་དེ་ལ་ད་ང་ཚོ་ནང་མཚོན་རྟགས་ཙམ་གྱི་འོག་གི་ནང་པ་རེད་བསམ་གི་ཡོད། ད་མཚོན་རྟགས་ཙམ་ལ་ཡོང་དུས་ད་དེ་ཡང་གལ་ཆེན་པོ་ཞེ་དྲག་རེད། མཚོན་རྟགས་དེ་ཧ་ལས་པའི་ད་གལ་ཆེན་པོ་རེད་བསམ་གི་ཡོད། དཔེར་ན་ང་རང་ཚོ་རྒྱལ་ཁབ་ཅིག་ཡོད་པ་ཡིན་ན་ཡང་རྒྱལ་དར་དེ་གལ་ཆེན་པོ་རེད། རྒྱལ་དར་རྒྱལ་ཁབ་མ་རེད། དེ་ཡིན་ན་ཡང་ད་རྒྱལ་ཁབ་ཅིག་ཡོད་པ་མཚོན་པ་ལ་ད་རྒྱལ་དར་དེ་དཔེ་མི་སྲིད་པའི་ད་གལ་ཆེན་པོ་ཆགས་བསྡད་ཡོད་ཙང་། དེ་ནང་བཞིན་ད་ང་རང་ཚོ་ནང་པ་མཚོན་རྟགས་དེ་ཡང་གལ་ཆེན་པོ་ཞིག་རེད། དེ་ནི་ད་སྒྲོམ་གཞིའི་འོག་ནང་པ་ལ་དེ་ག་འདྲ་རེད་ལབ་ན། དགོན་པ་གྲྭ་ཚང་དང་ལ་ཆོས་ཚོགས་དང་ཨ་ནི་ནང་པའི་གི་ཚོགས་སྡེ་བཙུགས་བཞག་མཁན་དེ་འདྲའི་ནང་ལ་ཅིག་ནང་ཆོས་ཀྱི་གོ་རྟོགས་སྤེལ་ཡ་དང་དེ་ནི་ནང་ཆོས་རྒྱུས་ལོན་བྱེད་ཡ་དེ་འདྲའི་གི་ད་སྒྲིག་གཞི་ལབ་ན་མི་འདུག་ཁྲིམས་སྒྲིག་གཞི་ལབ་དགོས་རེད། འོ་དེ་འདྲ་ཅིག་འོག་ལ་གནས་དེ་ཉིད་ད་དེ་ལ་ད་སྒྲོམ་གཞི་འོག་ནང་པ་ཞིག་བྱེད་ར། དེ་ནི་ད་ནང་ཆོས་ཀྱི་སྙིང་པོ་ངོ་མ་དེ་ཅིག་དོན་རྟོགས་ལབ་ན་མི་འདུག་ལག་ལེན་བསྟར་བ་དང་ཨ་ནི་ཧ་གོ་བའི་ཐོག་ནས་ཨ་ནི་ནང་ཆོས་བྱས་ནས་ཨ་ནི་ནང་པ་ཡིན་ལབ་མཁན་དེ་འདྲའི་གི་ད་རིགས་མ་འདྲ་བ་གསུམ་མཐོང་གི་འདུག་དེ་ནི་ད་ནང་ཆོས་ལབ་ཡ་དེ་ད་ལྟ་ང་ཚོ་གི་ཅིག་ག་ལབ་དགོས་རེད། དུས་རབས་20པ་འདིའི་ནང་ལ། ཧ་ཅང་གི་གལ་འགངས་ཆེན་པོ་ཞིག་མཐོང་གི་འདུག་ལ། ནས་འགལ་རྐྱེན་ཡང་མང་པོ་ཡོད་པ་ཞིག་མཐོང་བསྡད་འདུག་ག་རེ་ཡིན་ཟེར་ན། གལ་འགངས་ཆེན་པོ་དེ་ག་རེ་ཞིག་མཐོང་གི་འདུག་ལབ་ན། ནི། ད་ལྟའི་དུས་རབས་འདི་སྤྱིར་ཕྱི་དངོས་པོ་གི་ཡར་རྒྱས་ཞེ་དྲག་ཕྱིན་ཡོད་རེད། ཁྲ་ཁྲ་ཟིང་ཟིང་མང་པོ་ཡོད་རེད། དེ་ཡིན་ན་ཡང་། ནང་སེམས་ཁམས་ངོས་ནས་བསམ་བློ་ཞིག་བཏང་བ་ཡིན་ན་ཨ་ནི་རང་བློ་རང་ལྐོག་ཏུ་མ་བརྒྱབ་སོང་མི་ཚང་མ་སོ་སོ་ཧ་གོ་དགོས་ཀྱི་རེད། དེ་ནས་དམག་དང་མུ་གེ་དང་ནད་ཡམས་དང་ཨ་ནི་འཁྲུག་རྩོད། ད་དེ་འདྲའི་ཕྱིའི་འབྱུང་བའི་གི་དགྲ་ལངས་པ་དང་ཨ་ནི་ནང་ཨ་ནི་མི་སོ་སོ་འདོད་ཆགས་ཞེ་སྡང་གཏི་མུག་བརྟེན་ནས་ཨ་ནི་དམག་འཁྲུག་རྒྱག་ཡ་དང་། ད་བྱ་རྒྱུ་བྱེད་རྒྱུ་མང་དྲགས་ནས་ཨ་ནི་ནད་ཡམས་མུ་གེ་ལ་སོགས་པ་ཡོང་གི་རེད་པ། ཨོ་དེ་འདྲ་ཡོང་བའི་གི་ད་དུས་ཚོད་འདི་ཨ་ནི་ཆོས་དེ་ཧ་ལས་པའི་གི་ནང་ཆོས་འདི་གལ་ཆེན་པོ་ཞིག་མཐོང་གི་ཡོད། དེ་ནས་ད་ནང་ཆོས་འདི་སྐབས་ད་ལྟའི་གི་དུས་ཚོད་འདི་འདྲའི་གི་ད་ང་ཚོ་མི་གི་སེམས་ཁམས་ལ་འགྲན་རྩོད་དང་འཁྲུག་རྩོད། ཨ་ནི་རྙོག་འཛིང་ཚ་བའི་འདིའི་དུས་ཚོད་ལ་ནང་ཆོས་དེ་དུས་ཐོག་གི་ཆར་པ་ལྟ་བུ་ཞིག་རེད་བསམ་གི་ཡོད། ནི་ད་དེ་ནས་ད་ནང་ཆོས་དེ་འགལ་རྐྱེན་ཡང་མང་པོ་ཞིག་སླེབས་ཡོང་གི་འདུག་ག་རེ་ཡིན་ཟེར་ན། དེ་འགལ་རྐྱེན་གཙོ་བོ་སླེབས་ས་སླེབས་ཁུངས་འདྲ་བོ་དེ་ནི་ནང་ཆོས་ངོ་མ་ཤེས་པའི་ཐོག་ནས། ནང་ཆོས་དེ་ཧ་མ་གོ་བའི་དོན་མ་རྟོགས་པའི་རྒྱུ་མཚན་ལ་བརྟེན་ནས་ད་ཡོང་བསྡད་ཡོད་རེད། ངས་ད་ནི་གོང་ནས་ད་ཅིག་ཞུས་པ་ནང་བཞིན་བྱས་ནས་སྒྲོམ་གཞིའི་འོག་དེ་བ་ལ་ད་ནང་པ་ཅིག་ནང་ཆོས་བྱེད་ཀྱི་ཡིན་ཟེར། ཨ་ནི་ནང་པའི་གྲས་ལ་མཉམ་ཞུགས་བྱེད་དུ་བྱེད་དུ་བྱས་ནས་ལོ་རེ་ཟུང་ལ་མཉམ་ཞུགས་རེ་བྱས། དེ་ནས་ནང་ཆོས་དང་པོ་ཁོ་རང་ནས་ད་ནང་ཆོས་མཉམ་ཞུགས་བྱེད་དུས་དམིགས་ཡུལ་ལོག་པ་ཡིན་གྱི་རེད་བ། ཨ་ནི་དེ་ཡིན་དུས་དེ་མ་ཚད་ད་སོ་སོ་ཅིག་ནང་ཆོས་རྟོགས་ཡག་གི་ཤེས་རབ་རྩལ་མེད་ཡོང་དུས། ནང་ཆོས་ཀྱི་དོན་དག་གང་ཡང་ཧ་མ་གོ། དཔེ་ཆ་བཞག་ན་ཅིག་རང་གི་རྣ་བ་དེ་འོན་ཚར་ན། ཨ་ནི་དེའི་སྒྲ་སྙན་པོ་ག་ཚད་ཅིག་ཡོད་པ་ཡིན་ན་ཡང་བེད་སྤྱོད་གང་ཡོད་མ་རེད་བ། སོ་སོ་གི་དེ་མྱོང་ཡ་རག་གི་མ་རེད། དེ་མ་རག་དུས་ད་སྒྲ་སྙན་པོ་དེ་ཅིག་མིས་ག་ཚད་འགྲེལ་བཤད་བརྒྱབ་ན་ལ་ཡིད་ཆེས་བྱེད་ཐབས་མེད་རེད། དོན་གཙོ་བོ་རང་གི་རྣ་བ་དེ་སྐྱོན་ཤོར་རེད་དེ། དེ་ནང་བཞིན་བྱས་ན་རང་ལ་ད་ནང་ཆོས་མྱོང་ཡ་གི་ཤེས་རབ་རྩལ་མེད་ཡོང་དུས། ནང་ཆོས་ཀྱི་སྒྲོམ་གཞི་ནང་འདྲ་བོ་ཞིག་འཛུལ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 ་བྱས། མཉམ་ཞུགས་འདྲ་བོ་བྱས་པ་ཡིན་ན་དེབ་ཁ་ཤས་ཤིག་ཨ་ཀློག་བརྒྱབ་པ་ཡིན་ན་ཡང་། གཅིག་ནི་ཁོ་རང་གི་དང་པོ་དམིགས་ཡུལ་དང་གཅིག་གི་ནང་ཆོས་ཀྱི་གཅིག་གི་བེད་སྤྱོད་བཏང་སྟངས་ལ་ནི་མི་འདུག་ཕྱིན་ཅི་ལོག་པ་ཆགས་ཡིན་སྲིད་པ་རེད། གཉིས་པ་རང་ཉིད་ཤེས་རབ་ཅན་མེད་པ་དང་། གསུམ་པ་ནི་ཡང་ལམ་སྟོན་བྱེད་མཁན་གྱི་ད་ཅིག་ལམ་སྟོན་སྟངས་ཀྱི་ཐབས་ལ་མ་མཁས་པར་བརྟེན་ནས་དེ་སྒྲོམ་གཞིའི་འོག་ནས་ལོ་ཁ་ཤས་ཤིག་བསྡད། དེ་ནས་མར་ཐོན་ནས་དེ་ནས་ནང་ཆོས་ཀྱི་གཅིག་འགྲིག་མི་འདུག་གཉིས་འགྲིག་མི་འདུག་ཟེར་ད་འགལ་རྐྱེན་མང་པོ་ཞིག་སླེབས་ཡོང་གི་རེད། དེ་འདྲ་སོང་ཙང་ད་སྒྲོམ་གཞིའི་འོག་ནས་མར་ཐོན་ཡོང་མཁན་འགའ་ཤས་ཅིག་གིས་ཅིག་ཁ་ནི་ཁ་ཡོད་མ་རེད། ད་ཅིག་ག་ལབ་དགོས་རེད། བློ་རྨོངས་ཐག་ར་ཞིག་ཞུགས་ནས། ནང་ཆོས་ཀྱི་དོན་དག་དེའི་རྒྱུ་མཚན་དེ་ལ་རྨོངས་ཐག་ར་ཞིག་ཞུགས་ནས་ཞུ་དགོས་ཀྱི་རེད། དེ་ནས་དཔེ་ཆའི་སྒང་ལ་རྡོག་རྫིས་དང་སྐུ་ལ་རྡོག་རྫིས་དང་། ད་ང་ཐོབ་གོ་ས་རག་མ་སོང་། གཏམ་སྙན་གྲགས་རག་མ་སོང་། ཁོ་ཚོ་ག་ཁུ་ཞིག་ང་དཔལ་འབྱོར་སྒྲུབ་མ་སོང་ཟེར་ཏེ་ངུ་ཤ་ར་ཞིག་བརྒྱབ་ནས་སྡུག་སྐད་བརྒྱབ་ཞིག་རྡོག་རྫིས་བཏང་བསྡད་ཀྱི་འདུག་ཨ་ནི་དེ་མཐོང་དུས་ཡང་ང་ཚོ་ནང་པའི་ཅིག་ནང་པ་སྤྱི་དམངས་ཀྱི་ནང་པ་ད་ནང་ཆོས་ལ་ཅིག་མོས་གུས་དང་དད་པ་ཡོད་མཁན་གྱི་གང་ཟག་དེ་ཚོ་ལ་ད་ཕོག་ཐུག་ཆེན་པོ་ཞིག་འགྲོ་གི་རེད། སེམས་ཅིག་ད་ག་ལབ་དགོས་རེད། གང་ལྟར་དུས་ཚོད་དེའི་ནང་ད་ཆགས་སྡང་དང་ཞེ་སྡང་དང་ད་མང་པོ་ཞིག་ད་ཕོག་ཐུག་མང་པོ་ཞིག་འགྲོ་བསྡད་ཡོད་རེད། ད་གཙོ་བོ་གནད་འགག་དེ་ག་པར་ཐུག་འདུག་ཟེར་ན། དེ་གཉིས་ཀའི་ཕྱོགས་གཉིས་ཀའི་ངོས་ནས་གནད་འགག་འདྲ་བོ་དེ་ག་པར་ཐུག་འདུག་ཟེར་ན། ད་དེ་ཐུག་བསྡད་ཡོད་བསམ་གྱི་འདུག་ངས་བལྟས་ན། གནད་འགག་འདྲ་བོ་དེ་ག་པར་ཐུག་འདུག་ཟེར་ན། ནང་ཆོས་མ་ཤེས་པའི་རྒྱུ་མཚན། ནང་ཆོས་ཀྱི་དོན་ངོ་མའི་ནང་ཆོས་དེ་མ་ཤེས་པའི་རྒྱུ་མཚན་གྱིས་ད་གནད་འགག་དེ་ཐུག་བསྡད་ཡོད་རེད། ནང་ཆོས་གནད་འགག་ཤེས་མཁན། ནང་ཆོས་ངོ་མ་དེ་ཤེས་མཁན་གང་ཟག་ཅིག་ངོས་ནས་བཤད་པ་ན། ད་སྐུ་ཁ་ཤས་ཤིག་དེ་རྡོག་རྫིས་དང་དཔེ་ཆ་ཁ་ཤས་ཤིག་རྐང་པའི་འོག་ལ་ཡར་བསྒྲིལ་མར་བསྒྲིལ་ག་ཚོད་ངུ་ཤ་རྒྱག་དུས་ན་ལ་ཡ་ང་ཡ་ད་སྙིང་རྗེ་ཡོད་སྲིད་ཀྱི་བ་རེད། མི་ཤེས། དེ་ལ་ཞེ་སྡང་སྐྱེ་དགོས་ཁོང་ཁྲོ་སྐྱེ་གང་ཡང་ཡོད་མ་རེད། ག་རེ་ཟེར་ན་མི་དེ་སྙིང་རྗེ། ཁོ་རང་གི་ནང་ཆོས་ལ་ཡ་ད་ས་རྡོ་རི་བྲག་ཅིག་ངོ་ལ་ཅིག་དངོས་པོ་ཕྱི་དངོས་པོ་ཅིག་ངོ་ལ་འབྱར་བསྡད་ཡོད་པ་དང་། ད་ནང་ཆོས་ཀྱི་ད་ཅིག་ང་ཚོ་དྲན་རྟེན་གྱི་སྐུ་ཞིག་ཡོད་ར། ད་ང་ཚོ་ནང་ལ་སྐུ་དང་གསུང་དང་ཐུགས་རྟེན་བཞག་ཡ་ད་ང་ཚོ་དྲན་རྟེན་རེད། ག་ཟེར་ན་ཅིག་སངས་རྒྱས་རྗེས་སུ་དྲན་པ། ཆོས་རྗེས་སུ་དྲན་པ་དེ་དྲན་ནས་ནི་ང་ཚོ་བསླབ་བྱ་ཉམས་སུ་ལེན་པ་དང་དེ་འདྲས་ཀྱི་དྲན་རྟེན་ཞིག་ཏུ་ཉར་ཡོད་རེད་བ། ཁོ་ཚོ་བསམ་ན་ད་དེ་འདྲས་ཀྱི་རྡོག་རྫིས་བཏང་དེ་ནི་གང་ཟག་དེ་ངོ་ལ་སྐུ་དེ་ཁོ་རང་གི་བའི་དགོས་འདོད་ཀུན་འབྱུང་འདྲ་བོ་ཞིག་སྒྲུབ་ཡོང་མཁན་ཅིག་གི་དངོས་པོ་ཅིག་ངོས་འཛིན་བྱས་པ་ལ་བརྟེན་ནས། ཨ་ནི་ཁོ་དེ་མ་འགྲུབ་ཙང་དེ་རྡོག་རྫིས་བཏང་དེ་ཡོད་རེད་བ། ད་དཔེ་བློ་ཕར་ཕྱིན་ཅི་ལོག་ལྟ་ར་ཆུན། ད་ང་ཚོ་ཅིག་གང་ཟག་ནང་ཆོས་ཏོག་ཙམ་ཅིག་ཤེས་མཁན་གང་ཟག་ཅིག་ངོ་མཐོང་བ་ཡིན་ན་ད་ཁོ་ཚོ་དངོས་གནས་ཤ་ཚ་ཡི་ཡ་ང་ཡ་ར་ཞིག་རེད། གཅིག་བྱས་ན་ནི་སྙིང་རྗེ་དངོས་གནས་སེམས་ཁམས་ཐང་ཐང་མེད་ཡིན་སྲིད་པ་རེད་བ། གཉིས་བྱས་ན་ནི་ད་ཁོ་གི་ག་ལོག་ད་ང་ཚོ་གི་ཅིག་སྙིང་རྗེ་ཡུལ་དུ་འཁྱེར་བ་རེད་མ་གཏོགས། གང་ལྟར་སྙིང་རྗེ་དང་ཡ་ང་བའི་སུ་འཁྱེར་བ་རེད་མ་གཏོགས་གཞན་དག་གང་ཡང་མ་རེད། དེ་འདྲ་སོང་ཙང་གང་ལྟར་ཀྱང་དེ་འདྲའི་གི་གནད་འགག་ཚང་མ་ནང་ཆོས་ཧ་མ་གོ་བའི་རྒྱུ་མཚན་ལ་བརྟེན་ནས་བྱུང་བསྡད་ཡོད་རེད་དྲན་གྱི་འདུག་དེ་ནས་ད་སོ་སོ་ཅིག་ནང་པའི་གི་གྲས་སུ་ཞུགས་ལོ་ཁ་ཤས། དེ་ནས་ཟས་ཉལ་གོན་དེ་འདྲའི་བྱས་ནས་དེ་མར་ཐོན་ནས་ད་དེ་ཞུགས་ཅིག་ནང་པའི་གི་ནང་པ་ཡིན་ལ་ངས་གང་ཟག་ཅིག་གིས་འགྲིག་མི་འདུག་ཁོ་འགྲིག་གི་མི་འདུག་ཟེར་ལབ་ཡིན་ན་དངོས་གནས་འགྲིག་གི་རེད། ཡག་ཐག་ཡིན་ད་ཡིན་ར། ནང་པ་ཅིག་གི་ཡིན་ཟེར་མཁན་ད་ལས་ཀ་འདྲ་མི་འདྲ་བྱེད་མཁན་ཡོད་རེད་ན། ཡིན་ན་ནང་ཆོས་ཀྱི་འགྲིག་གི་མི་འདུག་ཟེར་ནས་རྡོག་རྫིས་དང་གཅིག་འདྲ་མི་འདྲ་བྱེད་བསྡད་མཁན་ཞིག་འདུག་ད་དེ་ཚོ་དངོས་གནས་ཀྱི་ཁོ་རང་གི་མི་གཤིས་དང་ཀུན་སྤྱོད་ངོས་ནས་བལྟས་ན། ནང་ཆོས་ཁས་མ་ལེན་མཁན་གང་ཟག་ཅིག་གི་ཅིག་མི་རིགས་ཅིག་གི་མཐོང་བ་ཡིན་ན་ལ། ཁོ་མི་གཤིས་ཀུན་སྤྱོད་དེ་ཐ་ཤལ་ནས་ཐ་ཤལ་ཀླད་ཀོར་འོག་ནས་མར་ཟག་ཚར་བའི་མི་ཞིག་ཆགས་པ་རེད། དེ་འདྲ་སོང་ཙང་གཅིག་བྱས་ན་ཁོ་རང་ད་རིག་ཤུགས་ཟེར་བ་ར་ད་སེམས་དེ་ཏག་ཏག་བསྡད་ཡོད་ཀྱི་མ་རེད་བ། འོ་དེ་འདྲ་སོང་ཙང་ད་ད་དུང་ཡོད་རེད། ས་ག་ཟླ་བའི་སྐབས་སུ་ཁ་ཤས་ཀྱིས་ཤ་ཟ། ད་ནི་ང་ཚོ་དཀར་ཟས་འདྲ་བོ་ཞིག་ས་ག་ཟླ་བ་དཀར་ཟས་ཟླ་བ་ཟེར་ད་ནང་པ་ཁྱོན་ཡོངས་ཀྱི་དེ་འདྲ་ཞིག་ཡོད་རེད་བ། ཨ་ནི་ཤ་ཟ་རྫིག་རྫིག་བྱེད། ཤ་དེ་ཚོ་ངོམ་ངོམ་བྱེད། དངོས་གནས་ཡ་ང་ཡ་རེད། མི་དེའི་རིགས་དེ་ཡ་ང་ཡ་རེད་ཅིག་རེད། ང་ཚོ་ནང་ཆོས་དང་ལས་རྒྱུ་འབྲས་ཚེ་སྔ་ཕྱི་ཁས་ལེན་མཁན་ཅིག་མིན་པའི་དབང་དུ་བཏང་ན་ཡང་། ད་ལྟའི་གི་ཅིག་དུས་རབས་20་པ་འདི་ནང་མི་ཚང་མས་མང་ཆེ་གི་བསམ་བློ་ག་རེ་བཏང་དགོས་ཟེར་ན། ཅིག་ཤ་ཟ་ད་པགས་པ་གྱོན་དུད་འགྲོ་ལ་མནར་གཅོད་བཏང་ཡ་དེ་བྱེད་མཁན་མི་ཅིག་ཡོད་རེད། དེ་མི་དེ་མི་གཤིས་བཟང་པོ་ཁོ་བརྩི་གི་མ་རེད། ནང་ཆོས་ཀྱི་དོན་དག་མ་རེད། མི་གཤིས་བཟང་པོ་ཁོ་བརྩི་གི་ཡོད་མ་རེད། ཡ་རབས་སྤྱོད་བཟང་དང་མི་གཤིས་བཟང་པོ་ཁོ་བརྩི་གི་ཡོད་མ་རེད། དེ་འདྲའི་གི་བྱེད་བསྡད་མཁན་མི་ཞིག་ཡོད་མི་འདུག་བ། ཡིན་བྱས་ད་དེ་ཚོ་ད་ག་ལ་འོ་དེ་ཚོ་ད་དངོས་གནས་ཤ་ཚ་ཡ་ར་ཞིག་རེད། ད་ནང་ཆོས་གནས་ཚུལ་མ་རེད། སྤྱིར་བཏང་པ་མི་ལ་གུས་ཞབས་མེད་པ་དང་བརྩི་འཇོག་མེད་པ་ལས་དེ་རེད་བ། ཡང་ཁ་ཤས་ཀྱིས་ཅིག་ལྷ་འདྲེའི་དུས་རབས་ལ་ཡ་ད་བོད་པ་སོ་སོ་ལྷ་འདྲེ་ཅིག་བྱེད་དུས་ཚོད་འཛིན་ཅིག་བྱེད་དུས་རེད་ཟེར་ཡ་དང་། དེ་ནས་ག་རེ་རེད། ད་དུང་ཅིག་ཡོད་ར། ག་རེ་ཟེར། རྨོངས་དད་ལབ་ཡ་ཞིག་ཡོད་ར། ད་དེ་བོད་པ་ཁོ་རང་ཚོ་ནང་ལོགས་ཁོ་རང་ཚོ་ཕར་ཅིག་བཟོ་དེ་གོ་རེད། ཕྱོགས་གཅིག་བྱས་ན་ཡག་པོ་རེད་དེ། བྱས་ན་འགྲིག་གི་མི་འདུག་གཉིད་སད་རན་ཤག་ཟེར་ད་ཅིག་ལབ་ནས་ཅིག་བསྐུལ་བ་བྱས་ན་འགྲིག་གི་རེད་དེ། ཡིན་ན་ཡང་ད་ལྷ་འདྲེའི་དུས་རབས་ལབ་ཡ་དེ། ད་ལྟའི་ཆ་ནས་ཡིན་ན་རེད། གནའ་སྔ་མོའི་ཆ་ནས་ཡིན་ན་འཛམ་བུ་གླིང་སྒང་ལ་ཡོད། ལྷ་འདྲེ་གི་ད་ཅིག་དུས་རབས་ཅིག་ཅིག་བྱས་ན་བྱུང་ཡོད་སྲིད་པ་རེད། གོ་ལ་འདི་སྒང་ལ་ར། དེ་ཡོང་སྲིད་པ་ང་རང་ཚོ་ཚོད་དཔག་བྱེད་ཐུབ་ཡ་ཞིག་མེད་རེད། ཡིན་ན་ཡང་ལྷ་འདྲེ་དུས་རབས་ཡོད་རེད་ལ་བྱུང་ཡོད་རེད་ལ་བརྩི་མྱོང་ཡོད་རེད་ལ། ཨ་ནི་ལྷ་འདྲེ་གི་ཅིག་དུས་ཆེན་སྲུང་བརྩི་ཞུ་ཡ་དེ་ད་ལྟ་ཡོད་དང་ཡོད་བཞིན་པ། འཛམ་བུ་གླིང་གི་རྒྱལ་ཁབ་ཚང་མའི་ནང་ཡོད་དང་ཡོད་བཞིན་པ་བརྩི་སྲུང་ཞུ་དང་ཞུ་བཞིན་པ་རེད། ད་ད་དུང་ཁ་ཤས་ལ་ཡ་དེ་ཚོ་ཧ་ལས་པའི་གི་ད་རྨོངས་དད་ལབ་ན་མི་འདུག་དད་པ་ཡིན་ན་འདྲ་གང་ལྟར་ཀྱང་ཧ་ལས་པའི་གི་ད་ཁོ་རང་ཚོ་ད་དེ་འདྲའི་ང་ཚོ་བོད་པའི་ད་ཁོང་ཚོ་གི་དད་པ་དང་ང་ཚོ་བོད་པའི་རྗེས་སུ་མེད་ཡོད་མ་རེད། དེ་འདྲའི་གི་ད་ཁོང་ཚོ་དད་པ་ཞིག་ཡོད་རེད། དེ་ནི་ཡེ་ཤུ་ཡིན་པ་ན་ཁོ་རང་ཚོ་གི་ད་ཅིག་ཆོས་ལུགས་ཀྱི་ལྷ་འདྲེ་གི་དུས་རབས་ཡིན་ན་འདྲ་ཆོས་ལུགས་ཡིན་ན་འདྲ་དེ་ཚང་མ་ལ་སྲུང་བརྩི་ཧ་ལས་པའི་གལ་ཆེན་པོ་ཞིག་རེད། ཁོང་ཚོ་སློབ་གྲྭ་གུང་སེང་བཞག་གི་རེད། དེ་ནས་ལས་ཁུངས་དེ་ཚོ་གུང་སེང་བཞག་གི་རེད། ཨ་ནི་ཆུང་ཆུང་བྱིས་པ་དེ་ཚོ་རྦད་དེ་མ་ཤི་དོན་གོ་དུས་ནས་ལྷ་འདྲེ་གི་ལོ་རྒྱུས་ཁོ་རང་ཚོ་གི་ཅིག་བྱུང་རབས་ལོ་རྒྱུས་དེ་ཚོ་ཀླད་པའི་ནང་ཏག་ཏག་བླུགས་ནས་ཡང་གསོ་སྐྱོང་བྱེད་ཡོང་གི་རེད། འོ་དེ་འདྲ་རེད། དེ་འདྲ་སོང་ཙང་ད་ང་ཚོ་གི་ཞིག་ལྟ་རྒྱ་མཐོང་རྒྱ་བཤད་ཙམ་ཞིག་ར། མིའི་རྒྱལ་ཁབ་དེ་ཚོ་ནང་གནས་སྟངས་ག་རེ་འདུག་སོ་སོ་རྒྱལ་ཁབ་ནང་གནས་སྟངས་ག་རེ་རེད་འདུག་སོ་སོ་ནང་ཡོད་བསྡད་པ་དེ་ག་རེ་འདུག་ཆད་བསྡད་པ་དེ། དེ་ནས་ད་དུས་རབས་20པ་འདི་ནང་ལ་ཨ་ནི་ནང་པ་དེ་གི་སྔ་མོ་སྔ་མོ་དང་མ་འདྲ་བ་ཞིག་ག་ལབ་དགོས། དེ་ཅིག་ནང་ཆོས་ལབ་ཡ་དེ་ག་རེ་ཡིན་ན་བསམ་ཡ་གི་ཅིག་དོགས་པ་ཙམ་ཞིག་སྐྱེ་ཐུབ་པའི་གལ་ཆེན་པོ་མཐོང་སོང་། དེ་ནི་ད་ང་རང་ཚོ་ནམ་རྒྱུན་ཡིན་ན་ནང་པ་ཡིན་ལབ་དུས་ཡང་ནང་པ་བྱས་པས་ན་མཚོན་རྟགས་ཙམ་ཡོད་པ་གི་ནང་པ་ར་བ་ཞིག་ཡིན་ན། ད་བླ་མ་ཅིག་རེད་ཟེར་ཡར་སྒང་ལ་ཅིག་མཁས་དབང་དེ་ཚོ་ལ་སྒང་ལ་རྩེ་ཕུད་བཞག་དེ་ང་རང་ཚོ་སྐྱབས་འཇུག་འདྲ་ཅིག་ཞུས། དེ་ནས་ད་ག་ལབ་དགོས་རེད། ཐུགས་ཐག་ར་ཅིག་ཞུས། དེ་འདྲའི་འདྲ་དེ་འདྲའི་ཙམ་བྱས་ནས་ང་ཚོ་གི་ད་ནང་པའི་གི་འཚོ་བ་སྐྱེལ་ལ་ནང་པའི་གི་གང་ཟག་ཅིག་གི་དེ་འདྲ་བྱས་ནས་ད་འགྲོ་གི་རེད་བ། ཨ་ནི་བླ་མ་ཅིག་ཡིན་ན་ཡང་གཙོ་བོ་དབང་འདྲ་ཞིག་གནང་། དེ་ནས་ད་དེ་འདྲ་རེད། ཡིན་ན་བླ་མ་དང་ད་མཁས་དབང་དེ་ཚོ་ཁོང་རྣམ་པའི་གི་གདམས་ངག་དང་སྙིང་པོ་ག་རེ་མཁྱེན་པ་དེ་ད་སྒྲོམ་གཞིའི་འོག་ཏུ་བཞུགས་ཡོད་པའི་གི་ད་ནང་པའི་མཉམ་ཞུགས་པ་གང་ཟག་དེ་ཚོ་ལ་མར་བརྒྱུད་སྤེལ་བྱས་དྲི་མ་ཤི་སྤྱི་དམངས་ཀྱི་ནང་པའི་གི་ད་ཁྱིམ་ཚང་ནང་དུ་དཀའ་ལས་ཁག་པོ་ར་ཆགས་བསྡད་ཡོད་ར། འདི་ད་ལྟ་ང་ཚོ་འགྱུར་བ་བཏང་བའི་དུས་ཚོད་གལ་ཆེན་ཞིག་མཐོང་གི་འདུག་ར། ད་ལྟ་ང་ཚོ་ད་ལྟའི་གི་དུས་རབས་འདི་ནང་ཆོས་དོན་སྙིང་གི་ངོ་མའི་གི་ད་ནང་ཆོས་ངོ་མ་དེ་ང་ཚོ་ཤེས་ཡས་ཀྱི་དུས་ཚོད་རབ་ཞིག་སླེབས་འདུག་དྲན་གྱི་འདུག་ད་དེ་ཤེས་པ་ལ་ང་རང་ཚོ་ད་ཅིག་བླ་མ་དགེ་བའི་བཤེས་གཉེན་མཁས་དབང་སུ་གཅིག་གི་ད་འབྲེལ་བ་དང་སུ་གཅིག་སྐུ་མདུན་བཅར་བ་ཡིན་ན་ཡང་ཨ་ནི་ད་ནང་ཆོས་ཀྱི་སྙིང་པོ་དེ་བཀའ་འདྲི་ཞུ་ཡས་དང་ཨ་ནི་རང་གི་སྒོམ་ཡས་དང་ནང་ཆོས་ཀྱི་དཔེ་དེབ་ཀློག་ཡས་དང་དེ་འདྲ་བྱེད་ཡས་གལ་ཆེན་པོ་འདུག་ཨ་ནི་བླ་མ་དང་དགེ་བའི་བཤེས་གཉེན་རྣམས་ཀྱི་ངོས་ནས་བཤད་ན་ཡང་ཨ་ནི་ཅིག་དགོན་པ་གྲྭ་ཚང་ཙམ་དང་ཅིག་ད་ག་ལབ་དགོས་རེད། ད་ནི་ངས་བཤད་པ་ནང་བཞིན་སྒྲོམ་གཞིའི་འོག་ཅིག་སྒྲིག་གཞིའི་འོག་ཅིག་ནང་པ་ཡིན་ཟེར་འཛུལ་བསྡད་པའི་གི་ཅིག་དེ་ཙམ་མ་ཡིན་པ་ནང་པ་ཡིན་ཟེར་ནས་ཁྱོན་ཡོངས་ཀྱི་གང་ཟག་ཚང་མས་གི་ད་གོ་རྟོགས་ཚང་མ་ལ་གོ་རྟོགས་སྤེལ་ལབ་དགོས་ར། ནང་ཆོས་ངོ་མའི་དོན་ངོ་མའི་གི་ནང་ཆོས་ཀྱི་གནས་ལུགས་དེ་གོ་རྟོགས་སྤེལ་གྱི་དུས་ཚོད་གལ་ཆེན་ཞིག་མཐོང་གི་འདུག་དེ་མ་མཐོང་བ་ཡིན་ན་ནང་པ་འདི་ངས་ད་ནི་ཞུས་པ་ནང་བཞིན་འགལ་རྐྱེན་མང་ཡ་དུས་ཚོད་ཅིག་རེད་ལ་དགོས་མཁོ་ཆེ་ཡ་དུས་ཚོད་ཅིག་ཀྱང་རེད། ད་ནང་པ་ཅིག་ཡིན་བསམ་ནས་ད་ནང་ཆོས་འདྲ་བ་ཅིག་ང་ཚོ་གི་ད་ག་ལབ་དགོས་རེད། ཅིག་ནང་ཆོས་ཟེར་དེ་ཉམས་ལེན་བྱས་ལ་ད་མཐོ་དམན་མང་པོ་ཅིག་དང་ཨ་ནི་གོ་རིམ་མང་པོ་ཅིག་ཡོད་རེད་བ། ད་གང་དང་ག་རེ་ཡིན་ན་ཡང་ད་ནང་ཆོས་ལབ་དུས་ང་ཚོ་ཕྱི་དངོས་པོ་མཁོ་སྒྲུབ་བྱེད་མཁན་དང་དཔལ་འབྱོར་ལོངས་སྤྱོད་གཏམ་སྙན་གྲགས་དེ་སྒྲུབ་མཁན་ཞིག་ཡིན་པ་དང་པོ་ནས་དང་ཐོག་ནས་ངོས་འཛིན་དེ་འདྲ་ཞིག་བྱས་པ་ཡིན་ན་ད་ནང་ཆོས་ང་ཚོ་རྩ་བ་ཉིད་ནས་གོ་ཡོད་མ་རེད་བསམ་གྱི་འདུག་དེ་འདྲ་སོང་ཙང་ད་ང་ཚོ་གང་ལྟར་ཀྱང་ཚང་མས་ཀྱི་ནང་ཆོས་ལ་ནང་པ་ཡི་ངོས་ནས་ནང་ཆོས་ཉམས་ལེན་བྱེད་ཡ་ལ་འབད་བརྩོན་ཏོག་ཙམ་བྱེད་དགོས་གལ་ཆེན་པོ་འདུག་ད་ནང་ཆོས་ཀྱི་དངོས་གནས་དྲང་གནས་ཀྱི་ནང་ཆོས་དེ་ནང་བསམ་པའི་གི་བདེ་སྐྱིད་དང་སེམས་ཀྱི་དཔལ་ཡོན་དང་དེ་བསྐྲུན་བྱེད་ཀྱི་ཐབས་ལམ་རྩེ་ཕུད་ཡང་ཕུད་ད་མཆོག་ཏུ་གྱུར་པ་ཞིག་ཡིན་ཙང་ང་རང་ཚོ་ནང་ཆོས་དེ། ནང་ཆོས་དེ་ད་མ་མཐའ་ནས་ནང་ཆོས་ཟེར་དེ་དོན་ཡིན་ག་རེ་ཡིན་ན་བསམ་པའི་ཐེ་ཚོམ་ཅན་ཞིག་ཟ་དགོས་འདུག་ཐེ་ཚོམ་ཟ་ནས་ཨ་ནི་ཐེ་ཚོམ་ཟ་བ་ཡིན་ན་དེ་ནི་ད་ཅིག་ནང་པའི་གི་ལྟ་སྒོམ་སྤྱོད་གསུམ་ལ་མཁས་པ་དང་ཨ་ནི་སྒྲུབ་པ་ཉམས་ལེན་དེ་འདྲ་གནང་མཁན་ལ་བཀའ་འདྲི་ཞུས་སྐད་ཆ་དྲིས་པ་ཡིན་ན་ཁོང་ཚོ་ཚོར་ངོ་སྤྲོད་འདྲ་བོ་ཅིག་བྱེད་ཡ་ཡོང་གི་རེད་བསམ་གི་འདུག་དེ་མིན་ན་ད་ང་ཚོ་བོད་པའི་གི་སྤྱི་ཚོགས་ནང་གི་ནང་པ་སྤྱི་ཡོངས་ཀྱི་ཆ་ནས་ད་ཅིག་ནང་པ་མང་པོ་རེད། དེ་ཡིན་ན་ནང་པའི་གི་ནང་ཆོས་ཀྱི་གོ་རྟོགས་སྐྱོ་བོ་སོང་ཙང་ཙམ་གྱིས་ད་དེ་ཙམ་ཞབས་བརྟན་འདྲ་སྒྲུབ་ཨ་ནི་ནང་ལ་སྐུ་གསུང་ཐུགས་རྟེན་ཡོད་པ་ཙམ་ཞིག་ནང་པ་ཞིག་དེ་འདྲ་ཞིག་བསྡད་དགོས་རེད། ད་མགོ་སེར་དེ་ཚོ་ཡིན་ན་ནང་ཆོས་ཞིག་དངོས་གནས་གི་ཁོ་རང་ཚོ་ཕྱི་དངོས་པོ་དཔལ་འབྱོར་ད་ག་ཚད་ཅིག་ཡོད་པ་ཡིན་ན་ཡང་དཔེ་ནང་སེམས་ཁམས་དཀའ་སྡུག་མང་པོ་ཞིག་འཕྲད་ནས་ནང་ཆོས་ལ་རེ་བ་རྒྱག་ནས་ཆོས་ཡོང་རེ་བ་རྒྱག་ནས་སླེབས་ཡོང་མཁན་ཡོད་རེད། ད་ཡང་ནང་ཆོས་ཁ་ཤས་ནི་ཁོ་རང་ཚོ་ཅིག་རང་བཞིན་སེམས་ཁམས་དང་ཅིག་ནང་ཆོས་དང་མཐུན་ནས་དགའ་ དགའ་ཞེན་ཞེ་དྲག་བྱས་ནས་ད་ང་ཚོ་ལས་རྒྱུ་འབྲས་ཚེ་སྔ་ཕྱི་བཤད་ན་ད་སྐྱེ་བ་སྔོན་བག་ཆགས་སད་ན་ཆོག་རེད་བ། སླེབས་ཡོང་མཁན་ཡོད་རེད། ཡང་ཁ་ཤས་ཀྱི་ནང་མགོ་སེར་ཁ་ཤས་ནི་ད་ཚོད་ལྟ་རང་བྱས་ནས་སླེབས་ཡོང་མཁན་ཡོད་རེད། གང་ལྟར་ཀྱང་ཁོ་ཚོ་གི་ནང་ཆོས་ལག་པ་འཆང་དུས། ཁོ་ཚོ་གི་ནང་ཆོས་སྦྱང་དུས་ང་རང་ཚོ་བོད་པའི་ནང་པ་ལ་ནམ་འདུག་ད་ནང་པའི་རྒྱལ་ཁབ་ལ་གནས་བསྡད་པའི་ནང་པ་དེ་ཚོ་འདྲ་མ་རེད། ཁོ་ཚོ་ག་རེ་བྱས་ཟེར་ན་ནང་ཆོས་ཀྱི་སྙིང་པོ་ད་ཡོངས་གྲགས་ད་རྫོགས་ཆེན་དང་ཕྱག་ཆེན་དང་དབུ་མ་ཆེན་པོ་ལབ་ད་ང་ཚོ་སྐད་གྲགས་ཆེ་ཤོས་ཅིག་ཡོད་རེད་བ། དེ་ཚོ་སྒང་ནས་ཁོ་ཚོ་ལག་པ་འཆང་ཡ་འཆར་གཞི་རེད། གང་ཆ་ད་དེ་མི་སྤྱང་པོ་ཡིན་པའི་རྟགས་རེད་བ། ཨ་ནི་ང་ཚོ་ཡང་ང་རང་ཚོ་གི་ད་བོད་པའི་སྤྱི་ཚོགས་ནང་ཟེར་ན་མི་འདུག་ད་ནང་པའི་སྤྱི་ཚོགས་ནང་གི་ནང་པ་ཁྱོན་ཡོངས་ཀྱི་ཡང་དེ་ལྟ་བུའི་གི་ད་ང་ཚོ་ནང་ཆོས་ཀྱི་སྙིང་པོ་དེ་ག་རེ་ཡིན་ན་བསམ་གྱི་ཚོད་ལྟ་བྱས་ན་ལ་མི་འདུག་དོགས་པ་ཟ་ཡ་དེ་དཔེ་མི་སྲིད་པའི་ད་དུས་དང་བབ་པ། ད་སྐབས་དང་དུས་ལ་བབ་པའི་གལ་ཆེན་ནང་གི་དོན་ཆེན་ཞིག་མཐོང་གི་འདུག་དེ་འདྲ་བྱས་པ་ཡིན་ན་ནི་གཞི་ནས་ད་ནང་ཆོས་ཀྱི་སྙིང་པོ་དང་ཨ་ནི་བྲོ་བ་དེ་མྱོང་ཐུབ་ཀྱི་རེད་བསམ་གྱི་འདུག་དེ་མིན་པ་ད་ང་ཚོ་ནང་པ་ཡིན་ཟེར་ནང་ཆོས་ཙམ་ཅིག་ནང་ཆོས་ལ་མོས་གུས་ཡོད་ཙམ་ཅིག་ཡག་པོ་ཞེ་དྲག་རེད་དེ། དེ་ཙམ་གྱིས་བལྟས་ན་ཨ་ནི་ང་རང་ཚོ་ནང་པའི་ཆོས་འདི་ལ་ནང་པའི་གི་སྟོན་པ་དང་ནང་ཆོས་ལ་དགག་པ་རྒྱག་མཁན་དགེ་རྒན་མང་པོ་ཞིག་ཡོང་དུས་ཨ་ནི་ང་རང་ཚོ་སེམས་ཁམས་འཁྲུག་འགྲོ་ཡ་གཙོ་བོ་དེ་རེད། ནང་ཆོས་མ་ཤེས་པའི་གནད་འགག་གི། འོ་དེ་འདྲ་སོང་ཙང་ད་ནང་པ་ཡིན་ཟེར་ནས་ཡོངས་སུ་རྫོགས་པའི་གི་དོན་དངོས་པོ་ནང་ཆོས་དེ་བདག་ཅག་གི་སྟོན་པས་བདག་ཉིད་བདག་གི་མགོན་ཡིན་ལབ་ཡ་དེ་དང་ད་སྤྱོད་འཇུག་ཆེན་མོ་ནང་ནས་སེམས་ཀྱི་གསང་དུ་མ་ཤེས་ན་ཨ་ནི་སྡུག་བསྔལ་བྲལ་འདོད་དང་བདེ་བ་ཐོབ་འདོད་ཡོད་ན་ཡང་ཨ་ནི་ཐབས་ལམ་དེ་རྙེད་གི་མ་རེད་གསུངས་པའི་དེའི་སྙིང་གི་ཐོག་ནས་བསམ་བློ་བཏང་བྱས་ཨ་ནི་ནང་པ་ཡོངས་ཀྱིས་ད་ནང་ཆོས་ཀྱི་སྙིང་པོ་དེ་ཅིག་རྙེད་ཡ་དང་འཚོལ་ཡ་ཐབས་ཤེས་གནང་རོགས་གནང་ཟེར་ཞུ་གི་ཡིན། ཚང་མ་ལ་བཀྲ་ཤིས་བདེ་ལེགས།